ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཏིན་མཆོག་གིས་རེས་གཟའ་ཉི་མའི་ཉིན་མོ་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌའི་ནང་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་ཆེན་པོ་ཕོག་ཡུལ་དེར་གཟིགས་སྐོར་གནང་བ་དང་སྦྲགས། རླུང་འཚུབ་ཧེ་ལི་ན་དང་མིལ་ཊོན་ཟེར་བ་དེ་གཉིས་གཅིག་རྗེས་གཉིས་མཐུད་བརྒྱབ་ནས་དཀའ་ངལ་ཆེན་པོ་འཕྲད་པའི་ས་གནས་མི་མང་ཚོར་ཨ་སྒོར་ས་ཡ་612་གནང་རྒྱུའི་གསལ་བསྒྲགས་གནང་བཞག། But it'll make the region's power system stronger and more capable. རོགས་དངུལ་འདི་ཡིས་ས་གནས་སུ་གློག་གི་མཐུན་རྐྱེན་སླར་གསོ་ཐུབ་རྒྱུ་མ་ཟད། གློག་གི་མ་ལག་ཆ་རྐྱེན་ཁག་བརྟན་པོར་གྱུར་ནས། མ་འོངས་པར་རླུང་འཚུབ་འདིའི་རིགས་ཡང་ཡང་བརྒྱབ་པའི་སྐབས་སུ་གློག་ཆད་པའི་དཀའ་ངལ་ཁག་འགོག་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་བཞག། དབུས་གཞུང་གིས་རོགས་རམ་བྱེད་ཀྱི་མེད་ལུགས་སྐོར་གནས་ཚུལ་མང་པོ་ཞིག་ཁྱབ་སྤེལ་བྱེད་ཀྱི་ཡོད་པ་དེར་ཐུགས་འཚབ་ཆེན་པོ་ཡོང་གི་འདུག་གསུངས་བཞག། It is extremely pernicious. We have individuals. འདི་ནི་ཕོག་ཐུག་འགྲོ་ཉེན་ཆེ་བའི་བྱ་སྤྱོད་ཞིག་ཡིན། གནོད་འཚེ་ཕོག་ཡུལ་ཁག་ལ་སྐྱོབ་གསོ་རོགས་རམ་དགོས་མཁན་དང་ལེན་རྒྱུའི་ཐོབ་ཐང་ཡོད་པ་མང་པོ་ཡོད་འདུག་ན་ཡང་། འཁྱོག་བཤད་གནས་ཚུལ་ཁག་ལ་བརྟེན་ནས་རོགས་རམ་ལེན་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་རེད། སྲིད་འཛིན་སྐུ་གཞོན་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་ཡིས་ད་ལན་གཟའ་མཇུག་གུང་སེང་སྐབས་བྱང་ཀེ་རོ་ལི་ནའི་ནང་དང་གཟའ་ཉི་མའི་ཉིན་མོ་མངའ་སྡེའི་ནུབ་ཕྱོགས་ཁུལ་དུ་གནོད་འཚེ་ཕོག་པའི་མི་མང་ཚོའི་ཆེད་དུ་སྐྱོབ་གསོ་རོགས་རམ་བསྡུ་རུབ་བྱས་པ་ཁག་ཐུམ་སྒྲིལ་གནང་བར་ཕེབས་ཡོད་འདུག། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྲིད་ཟུར་ཀྲམ་གྱིས་གཞུང་འཛིན་ཚོགས་པས་དྲག་ཆར་རླུང་འཚུབ་འོག་དཀའ་ངལ་འཕྲད་པ་ཚོར་རོགས་རམ་འཐུས་ཚང་ཞིག་གནང་མི་འདུག་ཞེས་སྐྱོན་བརྗོད་གནང་ཡོད་འདུག། སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་མི་འགྲོ་སྐུ་ཞབས་ཇེ་ཌི་ཝེན་སི་ལགས་སྲིད་ཟུར་ཀྲམ་གྱིས་དབུས་གཞུང་གིས་སྐྱོབ་གསོ་རོགས་རམ་ཁག་སྤྱི་མཐུན་ཚོགས་པའི་ཚོགས་མི་ཚོར་ཆེད་མངགས་མ་སྤྲད་པར་བཞག་ནས། ཡིག་ཆ་མེད་མཁན་ཕྱི་མི་ཚོར་སྤྲད་ཡོད་པའི་སྐོར་འཁྱོག་བཤད་གནང་ཡོད་ན་ཞེས་བཅར་འདྲི་ཞུས་པའི་སྐབས་སུ། We've got Republican congressmen who are on the ground who represent that area saying that they have to call the White House to get. ས་གནས་སུ་ཡོད་པ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་རྒྱལ་ནང་བདེ་འཇགས་ལྷན་ཁང་ནས་ཆུ་དང་བཟའ་བཅའི་རོགས་རམ་རག་རྒྱུར་ཕོ་བྲང་དཀར་པོར་ཞལ་པར་ཕུལ་དགོས་བྱུང་ཡོད། གནས་ཚུལ་དེ་ཚོ་བརྡ་ལན་གསལ་པོ་ཞིག་མ་བྱུང་བའི་རྐྱེན་གྱིས་ལྷག་པ་མ་གཏོགས་ཆེད་དུ་མངགས་ནས་བྱས་པ་ཞིག་རེད་བསམ་གྱི་མི་འདུག་གསུངས་བཞག། Voice of America རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པས་བྱང་ཀེ་རོ་ལི་ནའི་གྲོང་ཁྱེར་ཨེཤ་ཝིལ་ནང་བསྐྱོད་ནས། Around. I mean, I think there is a decent response. གནམ་གྲུ་དང་རྒྱལ་ཡོངས་ཉེན་སྲུང་མི་སྣ་མང་པོ་ཞིག་མཐོང་བ་ཁག་ལ་གཞིགས་ན། ལས་འགུལ་ཡག་པོ་སྤེལ་སོང་བསམ་གྱི་འདུག་ཞེས་བརྗོད་འདུག། Haven't had any support from our government or FEMA or the city government yet. ང་ཚོར་དབུས་གཞུང་དང་རྒྱལ་ཡོངས་བདེ་འཇགས་ལྷན་ཁང་། ས་གནས་སྲིད་གཞུང་སོགས་ནས་ད་བར་རྒྱབ་སྐྱོར་གང་ཡང་འབྱོར་མ་བྱུང་། ཕལ་ཆེར་འབྱོར་གྱི་ཡོད་ཤག་རེད་ཅེས་བརྗོད་འདུག། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།